གཙོ་བོ་དེ། ཚུལ་གནས་ཐོས་དང་བསམ་ལྡན་པས་ད་གྲྭ་པ་ཡག་པོ་བྱེད་གསུངས་རེད། དེ་ནས་ཐོས་བསམ་བྱེད། ཐོས་བསམ་ཐོས་པ་དེ་བསམ་པའི་སྒྲོ་འདོགས་བཅད། སྒོམ་པས་ཉམས་སུ་ལེན། ད་དེ་བྱ་བ་ཡོད་ན་མེད་ན་དེ་རེད་བྱེད་ཡག་གཙོ་བོ་དེ། དེ་ཡང་མང་པོ་ཅིག་གིས་སོ་སོའི་ཁང་པ་ལ་ཇུས་གཏོགས་མང་པོ་བྱེད་ཀྱི་འདུག་དེ་ཁང་པའི་ཇུས་གཏོགས་དེ་ང་ཚོ་བྱེད་དགོས་ཡ་རྒྱུ་མཚན་ཡོད་མ། ཁང་པ་ཇུས་གཏོགས་བྱེད་མཁན་ཁོ་རང་ཚོ་སྤུན་ཀྱག་ཚོ་ཅོ་ཅོ་དང་ད་ཕ་མ་ཡོད་ན་ཕ་མས་བྱེད་ཀྱི་རེད་བ། དེ་ཚོ་ང་ཚོའི་ལས་ཀ་མ་རེད། ང་ཚོ་ཁྱིམ་མེད་པ་ཡིན་དུས་ཕ་མ་གི་ཇུས་གཏོགས་དེ་མ་བྱེད། མཚམས་མཚམས་དེ་ནས་ཡོང་གི་འདུག་ཕ་མ་གིས་ཁ་སང་ངའི་སྤུན་ཀྱག་ཆང་ས་རྒྱག་གི་ཡོད། སྐྱེ་དམན་འདི་ལེན་ན་ཡག་ས་འདི་ལེན་ན་ཡག་ས་གྲྭ་པ་དེ་ཚོ་ང་ལ་མོ་རྒྱག་དགོས། ད་དེ་གྲྭ་པའི་ལས་ཀ་མ་རེད། ཁོ་རང་ག་རེ་ལེན་དགོས་ན་ཁོ་རང་ལྟ་ཡིན། དེ་ང་ཚོའི་གི་ཁྱོད་འདི་ལེན་བླ་མས་འདི་ཟེར་གི་འདུག་ཟེར། མི་ཚེ་རིང་པོ་རེད། མི་ཚེ་རིང་པོ་ནང་སྐྱིད་པོ་དང་སྡུག་པོ་ཡོང་སྲིད་གི་རེད། དེ་ཡིན་དུས་ཙམ་པ་གྲྭ་པ་གིས་མི་སྐྱ་གི་ཇུས་གཏོགས་བྱས་རྩ་བ་ཉིད་ནས་བྱས་ཡོད།